ག་རེ། འོ་ཙི་ལ། ཁ་ལ། ཨོ་བློ་བཟང་བསྟན་འཛིན་ག་རེ་བྱས། ཨོ་མ་རྡོ་རྗེ་ལགས་ད། ད་འདི་སྐོར་ལ་ག་རེ་ལབ་དགོས་རེད། ཁྱེད་རང་ཆར་པ་དགོས་རེད། འདི་གཉིས་ལྟ་ད། འདི་གཉིས་ལྟ་ད། མི་གཅིག་ཕར་རྒྱག་ཚིག་གཅིག་ཚིག་ཕར་རྒྱག་ག་རེ་ད། འདི་ཁ་མང་པོ་ཤོད། ཁོ་རང་པོ་ད་རེད་ད། འདི་ཚོ་པོ་དེ་འདྲ་ཡོད་ད། ག་རེ། ཁྱོད་བུ་ལུ་ཡོད་མཐོང་བས། མཐོང་བས། མཐོང་བས། དེ་སྣུམ་འདྲ་བོ་ཅིག་རེད། འདི་ག་རེད། ད་དེ་ན་མང་རེད། འདི་རེད། འདི་རེད། ད་རེས་སྣུམ་འདྲ་བོ་ཞིག་ལས་སོ། སྣུམ་དེ་དེ་དེ། དེ་ཨེ་མ་ད་ཨེ་མ་ཁ་བི་རི་ཡ། ཤང་ཡོ་མི་འདུག་ཤང་ཡོ། སྣུམ་རང་ཁ་ལག་མ་སྣུམ་དེ་འདུག་གོ་ན། ད་ཚང་མ་རེད། ད་ཁྱོད་གཅིག་པུ་ཐག་ཆོད་ནས་ང་འདི་ཨ་ཙི་ཁྱོད། འདི་མ་སྟོན་ཅེས་བྱས་པ་དོན་དུ་ཁ་ལག་བྱས། ཨ་ནི་ཧོ། ཁོ་ད་རུང་སྐད་ཅོག་ཅོག་རྒྱག་ཙམ་ཁོས་ཟ་ཞིག་ནོ་ད། སྟོན་ཅེས་བྱས་ཤོག་འདི་ཅི་རེད། Everybody blue level ཅེས། འདི་ཡག་པོ་ཡོད་རེད། འདི་ལ་blue level ག་རེད། No, no. ང་no. ང་ཆུ་གི་འཐུང་ན་ང་ཅི་རེད། འོ་ནི་ག་ཕི་ཅུ་ཕི་ཅུ། ཕི་ཅུ་ཡོད། ཕི་ཅུ་ཅིག་བླུགས། ཡ། ཁྱེར་ཟིན་ད། ཡ་ཅེས་ཟིན་ད་blue level། འདི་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 འདི། ཁོ་ལ་སྤྲད་མི་འདུག་འདི་blue level། Blue level གི། འདི་ན་རྒྱག་རྒྱག་འདི་ན་རྒྱག་རྒྱག་ཁོ་ན་ཁོ་ན་ཁོ་ན་ང་ཚོ་སྤྲད་དགོས་ཀྱི། མེད་མེད་དེ་གི་དོ་དེ་དེ་ནས་ཅིག་བྱེད་དུ་འགྲིག་གོ། Himself up to do something that no one else wants to do if he delivers it by chance. Once again. Very exciting. Black label cheaper the blue label cheaper. It's never been machine. It's the rise of the rockets. Lifting off right now on Nova. ཡ་ཡིན་ད། ཡ་ཡིན་ད་ཅེས། ང་ཚོ་འདི་ལ་འཛོམས་འཛོམས། ང་ལ་ཅུང་ཟད་ཡོད། གཅན་གཟན་འཛོམས་རྒྱུ་བྱུང་ན། སོ་ཡ་ལ་ལ་ལ་ཞིག་ཅུང་ཟད་ཡོད། བདེ་སྡུག་འཛོམས་པའི་མི་ལ། ང་ལ་ཅུང་ཟད་ཡོད། ཅུང་ཞིག་གུས་ཕྱག་ལ་མ་གནང་། སོ་ཡ་ལ་ང་ལ་ཞིག་ཅུང་ཟད་ཡོད། སོ་ཡ་ལ་ང་ལ་ཞིག་ཅུང་ཟད་ཡོད། གཞས་ཤ་རུ་གཅིག་གཞས་ཤ་རུ་གཉིས། གཞས་ཤ་རུ་གསུམ། སོ་ཡ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Broadcasting and by PBS viewers in Canada. Thank you. འདི་ལྟའི་ཕུ་ན་ཚང་མ་ཁུར་དེའི་ཕེ་དེ་ཡོད་རེད། ད་ཡིན་ན། དེ་ཤོད་པ་ཚང་མ་ཡག་ག་ལྟ་དེ་ཕེ་ཡ་ཕུ་ནི་བུ། ད་ཡིན་ན། དེའི་ཕུ་ནི་བཟོ་དེ་ཡོད་རེད། ཅི་དེ་ཅི་རེད། Kennedy Space Center, Cape Canaveral, Florida. Launch complex. གཞས་ཤ་རུ་གཅིག་གཅིག་གཞས་ཤ་རུ་གཉིས་གཉིས་ཟེར། འབུ་ཚ་སོས། ཨ་ལེ། ཁྱོད་ག་ལེ་ལེ་ཁྱོད་ཚ་ཡིན་པས། ཁྱོད་ཡིན་པས་དེ་སེམས་ཀྱི། སོ། འདི་ག་རེད། འདི་ཚུར་ཚུར། འདི་ལོ་ཆུང་མ་སྲིད་ཀྱི་ཆོ་ག་རེད། འདི་ཅང་ཡུ་རེད། ཅང་ཡུ། སུ་ཡ་ལ། འོ་ཟེར། ད་ཡིན་ན་ཐོག་མའི་ཨ་ཀ་སོང་ལ་དང་པོ་བླུགས་བྱས་ཡིན། འདི་ཁོ་ཡོང་ག་ག་རེ་གཏོང་ག་ བསྟན་པ་བླ་མེད་སངས་རྒྱས་པ། སྤྱོད་པ་བླ་མེད། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འབྲལ་དུ་མེད། ད་ལྟ་ཀླུ་ལུང་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ། ཞལ་ཟས་རོ་བརྒྱ་ལྡན་པས་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་འགྲོ་བའི་འགྲོ་བ་དེ་དག་ཀུན། སྐྱོབ་དོན་བསྟན་འཛིན་སྲས་ལ་མཆོད་པ། ཨོཾ་བཛྲ་ས་ཏྭ་ས་མ་ཡ་ཅི་ཅི་འཇའ་རེད་ད། མ་ཎི་པ་ལ་ཡ་བཛྲ་ཧའོ་ཅི་ག་འདྲའི་མ་ར་ཞིག་འདུག་ཨ། མ་ཎི་པ་ལ་ཡ། འཇའ་ར་ཅིག་དཀོན་མཆོག་གསུམ། མ་ཎི་པ་ལ་ཡ་ཧ་ཧ་ཧོ་ལ་ནི། ཡ་ཚུམ་དགོས་ན། ལས་ཀ་སྐོར། ཨ་ཡ་ད་ཡིན་ན། མ་ཤི་བའི་དེ་རེད་བ། ན་ཚ་དེ། ན་ཚ་དེ་གི་མ་ཤི་བའི་དེ་རེད་བ། མི་ལ་ན་ཚ། མི་ལ་ན་ཚ་མང་བ། ཆུ་ལ་གོ་སྐབས་མང་བ། Cheers, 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 cheers. Cheers! ཡ་ཆི་ཤ་པ་ཤ་ཧོ་འདི་ལུག་ཆི་ཤ་པ་ཤ་རེད། ཁོ་ཆི་ཤ་པ་ཤ་དེ། ང་འདི། ཁ་པར་ཟེར་ཁ་པར་དེ། 846 1 2 846 3 3།